བོད་ཀྱི་རི་མོ་དང་དེའི་མཚོན་རྟགས་ངོ་སྤྲོད་ལས་ནོར་བུ་ཆ་བདུན་གྱི་སྐོར་ངོ་སྤྲོད། དེ་ཡང་ནོར་བུ་ཆ་བདུན་ནི་གླང་ཆེན་གྱི་མཆེ་བ་དང་བསེ་རུའི་རྭ། བྱུ་རུའི་སྡོང་པོ། ནོར་བུ་མིག་གསུམ། རྒྱལ་པོའི་རྣ་ཆ། བཙུན་མོའི་རྣ་ཆ། བློན་པོའི་ཆ་རུ་བཅས་བདུན་ཡིན་ཞིང་། དེ་རྣམས་ལས་ནོར་དང་གཡང་འཕེལ་བ་མཚོན། དེ་ཡང་དང་པོ་གླང་ཆེན་མཆེ་བ་ནི་རྩ་ཆེན་སྨན་རིགས་ཤིག་ཡིན་ཞིང་། འདི་ནི་རྒྱལ་སྲིད་སྣ་བདུན་ནང་གི་གླང་ཆེན་རིན་པོ་ཆེའི་མཚོན་དོན་ཡིན། གཉིས་པ་བསེ་རུའི་རྭ་ནི་སྨན་རྫས་རྩ་ཆེན་ཞིག་ཡིན། གསུམ་པ་བྱུ་རུ་ནི་རྩ་ཆེན་གྱི་རིན་ཆེན་ནོར་བུ་ཞིག་ཡིན་པས་རྟེན་འབྲེལ་བྱ་བའི་ནང་བེད་སྤྱོད་ཆེ། བཞི་པ་ནོར་བུ་མིག་གསུམ་ནི་བོད་ཀྱི་སྲོལ་རྒྱུན་རི་མོའི་ནང་བེད་སྤྱོད་ཆེ་བའི་བཀྲ་ཤིས་མཚོན་རྟགས་ཀྱི་རི་མོ་ཞིག་ཡིན། དུས་རྒྱུན་བོད་ཁང་གི་གྱང་ལྡེབས་དང་ཀ་བའི་སྟེང་དུ་བྲི་བ་མང་བ་ཡིན། ལྔ་པ་རྒྱལ་པོའི་རྣ་ཆ་ནི་རྩ་ཆེན་ནོར་བུའི་རིགས་ཤིག་ཡིན་པས་རྒྱལ་པོའི་རྣ་རྒྱན་ཡང་ཡིན། དྲུག་པ་བཙུན་མོའི་རྣ་ཆ་ནི་རིན་པོ་ཆེ་ཞིག་སྟེ་བཙུན་མོའི་རྣ་རྒྱན་ཡིན། བདུན་པ་བློན་པོའི་ཆ་རུ་ནི་ནོར་བུའི་རིགས་ཤིག་སྟེ་བློན་པོའི་སྐེ་རགས་ལ་འདོགས་ཆས་རིགས་ཤིག་ཡིན།